ཚང་མ་ལ་བཀྲ་ཤིས་བདེ་ལེགས། ང་ཆོས་འཛོམས་ཡིན། ང་དེ་མི་ནི་སོ་ཊ་གི་དགུན་ཁ་དེ་དང་ནེ་བར་ཧུཌ་དེ་ཏིས་ཅིག་སྟོན་དགོས་བསམ་སོང་དེ་རིང་། ང་རང་དེ་ལ་མི་ནི་སོ་ཊ་སླེབས་ནས་ལོ་བཞི་ལྔ་ཅིག་འགྲོ་སོང་། ཨ་ནི་དགུན་ཁ་དེ་དཔེ་རིང་པོ་ར། མི་ནི་སོ་ཊ་ལ་སྤྱིར་བཏང་གི་སྤྱི་ཟླ་དང་པོ་གཉིས་པ་གསུམ་པ་དེ་ནི་གངས་ཞེ་པོ་རྒྱག་གི་རེད། ཨ་ནི་ད་ལྟ་དེ་རིང་དེ་གྲང་མོ་མི་འདུག་དེ་རིང་བྱས་ནས་ལག་ཤུབས་དང་མ་ཕ་ལར་དེ་ཚོ་གྱོན་མེད་བ། ཨ་ནི་བྱས་པ་དེ་རིང་40 degree Fahrenheit རེད་ཤག་ད་རྒྱ་གར་ལ་སེལ་ཤི་ཡས། ད་སེལ་ཤི་ཡས་དེ་ན་རྒྱ་གར་ལ་8་འགྲོ་ཡིན་ས་རེད། དེ་རིང་ཞེ་དྲག་གྲང་མོ་མི་འདུག་ངས་ཏིས་ཅིག་དེ་གཡས་གཡོན་དེ་ཏིས་སྟོན་འོ་ར། ཨ་ནི་ང་ཚོ་དེ་ལ་ད་ཁ་ཚིག་གངས་ཞེ་དྲག་ཚོ་རྒྱག་ར། ཨ་ནི་གངས་ད་ལྟ་དང་པོ་ཉི་མ་གཉིས་ཆར་པ་རྒྱག་ནས་གངས་ཞིག་ལ། ཨ་ནི་ད་དེ་ཚོའི་ག་ལ་བ་ལ་གྷི་རིབ་དེ་ཚོ་ཡག་པོ་མེད་ན་ཨ་ནི་ཡང་ཨའི་སི་དཔེ་ཡོང་ཆགས་ཀྱི་རེད། ཞོགས་སྔ་པོ་སྔ་པོ་ལས་ཀ་འགྲོ་ཡི་འགྲོ་དེ་ཚོ་ཡང་འདི་ལྟར་ཤོར་ནས་ཨེག་སི་ཌེན་ཊི་བྱེད་རྒྱུ་དང་བརྡབ་སྐྱོན་དེ་མང་པོ་ཡོད་རེད་ཟེར་ར། མི་མང་དེ་བ་ལ་སོ་འོ་འདི་ལྕགས་པོ་བྱེད་རོགས་གྱིས་ར། དེ་ལ་མི་མང་ཆེ་ལས་ཀ་འགྲོ། ཨ་ནི་ཨིན་ཌོར་དུ་འདུག་ར། མི་ཁ་ཤས་དེ་འདྲ་ཁྱི་ཡོད་རྒྱུ་དེ་ཚོ་ད་ཝོག་འགྲོ་བྱེད་འདུག་ད་དེ། མི་མང་ཆེ་ཝོག་འགྲོ་དགའ་བོ་རེད། དེ་ལ་ས་ཆ་དེ་ཆེན་པོ་ར། ད་ཡ་སོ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 ་ཡ། ཡང་ནི་སོ་སོ་མ་ཤེས་ན་ར་སོང་ནས་ཤེས་མ་ར། ད་གང་ནས་ཡུལ་པ་འགྲོ་ར། ཁོ་ལ་མི་འདུག་ཨ་རེད་ར། ཁོ་ལ་པན་ཆ་ཆགས་ར། ཁོ་ལ་པན་ཆ་ཞིག་ད་འདི་ད་ལྟ་འདི་ནོར་ཐི་ཨིསྟ་ཟེར་དུས་ཙམ་པ་ལ། ནོར་ཐི་ཨིསྟ་འདི་སེན་ཊྲལ་རྩ་ལ་འདི་སེན་ཊྲལ་ལ་རྒྱ་གར་ཟ་ཁང་དང་། རྒྱ་གར་ཚོང་ཁང་དང་ཟ་ཁང་མང་པོ་ཞིག་པ། ད་ང་ཚོ་འདི་ནས་གོ་ད་རྒྱ་གར་ཁ་ལག་ཅིག་ཟ་གི་འགྲོ་ས། འཐེན་ཐུག་མ་འཐུང་བ་བྱས་དགུན་ཁ་ལ། ཨ་ནི་བི་རི་ཡ་ནི་ཅིག་ཟ་འགྲོ་ར། ཨ་ནི་འོན་ཏེ་རང་ཡིན། ཚང་མ་གྲོགས་ཕྱིན་ཏེ། བཱའི་བཱའི།